འདྲ་སྐྱོན་དགོས་དགོས་རེད་མ་གཏོགས་ན། ད་དེ་དབུ་མ་རང་རྒྱུད་གང་བསྟན་པ་དེ་ཚིག་ལས་མཐོང་ནས་ངོ་ཚ་བའི་མི་ཨ་ཡིན་ཟེར་ན། ཡང་དེ་རུ་ལྟེ་བའི་གཟུགས་པ་ཞིག་ཡོང་གི་རེད། ཡིན་ན་རེད་བ། ལས་འབྲས་རང་ལ་ལྟོས་སྐྱོན་བརྗོད་ཀྱི་རེད་བ། དེ་ཚོ་རང་བརྗོད་ཀྱི་ཡོད་རེད་བ། ད་སོ་སོ་སོའི་ཁྲོམ་སྒྲིག་དེ་ཚོས་བཏང་ཡོང་རེད་བ། ད་དེ་ཡིན་ལ་དེ་ཡང་ཚིག་གིས་མཐོང་ན། ངོ་ཚ་བའི་གནས་ཨ་རེད་ཟེར་ན་དེ་རང་བཞིན་ཟེར་འདྲ་མོ་འདྲ་ཡོད། ལས་འབྲས་རང་ཡིན། དེ་རེད་བ། ལས་འབྲས་ཡིན་པ་དེ་ཡང་ཤེས་པ་དེ་ཐོག་མའི་ལུས་ཤིག་བྱས་ནས་དེ་མ་བསྟན་པར་ཞེ་དྲག་མ་རེད་བ། སོ་སོ་རང་གི་ལུས་ཀྱི་དེ་ཅིག་བཏང་བའི་ཤེས་ཀྱི་ཡོད་རེད་བ། ཡིན་པ་ད་བོད་ལ་སྔོན་མ་གཞོན་ནུ་དེ་ཚོས་གཏམ་ནས་མ་བ་ལ་སྐྱོན། གྲོས་གཞི་བྱེད་པ་འདི་སྐྱོན་རེད། དེ་ངོ་ཚ་བའི་གནས་རེད་ཟེར་ཏེ་ལུགས་གཏམ་རྒྱུད་ལུགས་ཡིན་པ་ལ་གཞི་བཞག་ལ་བཏང་ནས་ཡང་གཏམ་རྒྱུད་ཟླ་བའི་བཤད་པ་དེ་ཨེ་འདྲ་དེ་རིང་མ་རེད་ཟེར་ལབ་ན་དེ་ཐག་གཅོད་ལུགས་སུ་བྱས་ནས་ཤོད་ག་ཞིག་རེད་བསྟན། དེ་འདྲ་གི་སྐྱོན་དེ་དག་ཡིན་ནི་རེད་བ། ཐག་གཅོད་ལུགས་སུ་བྱས་ནས་བཤད་དགོས་དེ་བསྟན། ལས་འབྲས་ཡིན་པ་ཐག་གཅོད་ལུགས་སུ་བྱས་ནས་བཤད་དགོས་བ་མ་རེད། རང་གི་བདེ་སྡུག་བཏང་ནས་ཤེས་པ་ཡིན་ད་ཡང་དཔེ་རུ་ཁོ་ཚོ་ནི་མི་འདྲ་བ་ཡོང་གི་ཤོད་ཀྱི་འདུག་ཁོ་རང་གི་རང་གི་བདེ་སྡུག་བཏང་། འོ་ཐུགས་རྗེ་ཆེ་ནས་གསུངས་འདུག་ད་ཐུགས་རྗེ་ཆེ་ནས་ནི་ད་ཁྱོད་སྔོན་མ་ཞིབ་ཏུ་ཡོད་མ་དགོས་པའི་སྐྱོན་སྤང་བླང་གནང་དགོས་རེད་ཟེར། རང་གི་དེ་ཉིད་རྟོགས་ན་ཅི་རེད་གནང་སོང་། ད་ལྟ་ནི་འགྲེལ་བཤད་ལས་གསུངས། ད་བདེན་བཞི་ཀུན་གྱི་འགྲེལ་པ་རེད། དེ་ཉིད་ཐུགས་རྗེ་བསམ་ན་འགྲེལ་བཤད་ཁ་ཐུག་ཅིག་ཆོས་ཀྱི། དེ་དག་སུ་16་གི་ལམ་གྱིས་ཉོན་མོངས་ཀུན་བརྟགས་སྤོང་ནུས་ལ། ད་འགྲེལ་བཤད་མཁན་པོས་དེ་སི་ག་སི་ཡོད་རེད་བ། ད་ཁྱེད་རང་ཚོ་ལ་ཡ་ཁྲ། དེ་བཞིན་མི་རྟག་སོགས་16་གི་ལམ་གྱིས་ཉོན་མོངས་ཀུན་བརྟགས་སྤོང་ནུས་ལ། འོག་མས་བཤད་པའི་དེ། ལྷུན་གྱིས་སྤོང་མི་ནུས་སོ་ཞེས་ཁྱད་པར་འབྱེད་པ་རིགས་པ་མ་ཡིན་ཏེ་གསུངས་པ་རེད་བ་ད། ཉེ་བར་ཉོན་མོངས་ཀུན་བརྟགས་དེ་སྤོང་ནུས་ཀྱང་མངོན་པ་ཉིད་ནས་བཤད་པའི་མི་རྟག་སོགས་16་མངོན་སུམ་རྟོགས་ཟིན་གོམས་པ་བྱས་པས། ཀུན་བརྟགས་ཉོན་མོངས་ཀུན་བརྟགས་སྤོང་ནུས་ཀྱང་ལྷུན་གྱིས་སྤོང་ནུས་མ་རེད་ཟེར། ཁྱད་པར་དེ་འདྲ་འབྱེད་པ་དེ་ཡང་མ་ཡིན་ཏེ། ཐེག་པ་ཐུན་མོང་བ་ལ་གྲགས་པའི་ཟེར། ཐེག་པ་ཐུན་མོང་བ་ལ་གྲགས་པའི་ཉོན་མོངས་མངོན་གྱུར་བ་ཙམ་རེ་ཞིག་སྤོང་བ་ལ་ནི་ཀུན་བརྟགས་དེ་ལྷན་སྐྱེས་ཉིད་འདྲ་ལ་ཟེར་དེ་དག་རེད་བ། ཡང་ཡང་ན་ཁོ། གཉིས་ཀ་ལ་ཐུན་མོང་དུ་གྲགས་པའི་དེ་བདེན་བཞི་མི་རྟག་16་རགས་པ་དེ་རྟོགས་ཟིན་གོམས་པ་བྱས་པས་ལྷན་སྐྱེས་མངོན་གྱུར་བ་སྤོང་གི་ཡོད་རེད། ཀུན་བརྟགས་མངོན་གྱུར་བ་སྤོང་གི་ཡོད་རེད། བྱས་པ་ཙང་ཀུན་བརྟགས་དང་ལྷན་སྐྱེས་གཉིས་འདྲ་ལ། ས་བོན་སྤོང་མི་ནུས་པ་ཡང་གཉིས་ཀ་ལ་འདྲ་བའི་ཕྱིར་རོ། ས་བོན་ཡང་ཀུན་བརྟགས་ས་བོན་ཡིན་ནའང་འདྲ། ལྷན་སྐྱེས་ས་བོན་ཡང་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་དེ་ཙམ་ཞིག་རྟོགས་ཟིན་གོམས་པ་བྱས་པ་ལ་བརྟེན་ནས་སྤོང་མི་ནུས་པ་བྱས། མངོན་གྱུར་བ་སྤོང་བ་དེ་གཉིས་ཀ་གཅིག་པ་བྱས། དེའི་ཕྱིར་སྔ་མ་ཉིད་ནི་ཞེས་བཀག་གི་མི་དང་། མངོན་པ་རང་ནས་བཤད་པའི་དང་ཉོན་མོངས་མངོན་གྱུར་བ་དེ་སྤོང་ནུས་པ་ཐག་བཅད། འོ་དེའི་ཕྱིར། སྤོང་མི་ནུས་པ་གཉིས་ཀ་ལ་འདྲ་བའི་ཕྱིར་རོ། འདིར་ཟླ་བ་དང་ཞི་བ་ལ། ཟླ་བ་དང་ཞི་བ་ལ་གཉིས་དགོངས་པ་གཅིག་ཏུ་འཆད་མ་ཤེས་འདུག་གསུངས་ད། ཕུང་པོ་བདེན་མེད་དུ་མ་རྟོགས་ན་གང་ཟག་བདེན་མེད་དུ་མི་རྟོགས་ལ་ཟེར། ད་དེ་ཐག་རེད། ཕུང་པོ་བདེན་མེད་དུ་མ་རྟོགས། སྟོང་པ་ཉིད་མ་རྟོགས་པ་ལ་གང་ཟག་བདེན་མེད་དུ་རྟོགས། སྟོང་པ་ཉིད་མི་རྟོགས་ལ། དེ་ལྟ་ན་གང་ཟག་གི་བདག་མེད་མི་རྟོགས་པ་ནི། དཔེར་ན་ཕུང་སོགས་ཀྱི་ཆོས་བདེན་པས་སྟོང་ལ། ཆོས་ཀྱི་བདག་མེད་དུ་འཇོག་པ་ལྟར་གང་ཟག་བདེན་མེད་དུ། བདེན་མེད་ཀྱང་གང་ཟག་གི་བདག་མེད་དུ་བཞག་དགོས་རེད། ད་གང་ཟག་གི་བདག་མེད་རྟོགས་རྟོགས་ཟེར་ཡས་དེ། ངོ་ཐོག་གི་གང་ཟག་གི་བདག་མེད་རྟོགས་ཡས་མཚན་ཉིད་ཚང་བ་ཞིག་མ་རྟོགས་པ་ཡིན་པ། ཕུང་པོ་བདེན་མེད་དེ་ཆོས་ཀྱི་བདག་མེད་དུ་དབུ་མ་རང་རྒྱུད་པས་ཡང་ཞོག་གི་ཡོད་རེད་བ། བཞག་པ་ཡིན་ལ་གང་ཟག་བདེན་མེད་དེ་ཡང་གང་ཟག་བདག་མེད་དུ་ཞོག་དགོས་རེད། དེ་འདྲ་བཞག་པ་ཡིན་ལ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དེ་བདེན་འཛིན་རུ་བཞག་པ་ནང་བཞིན་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་ཡང་གང་ཟག་གི་བདག་འཛིན་ལ་ཞོག་དགོས་རེད། བཞག་པ་ཡིན་ལ་མངོན་པ་ཉིད་ནས་བཤད་པའི་དགྲ་བཅོམ་གྱིས་གང་ཟག་གི་བདག་འཛིན་ཡང་སྤོང་གི་མ་རེད། གང་ཟག་གི་བདག་མེད་ཡང་རྟོགས་ཀྱི་མ་རེད། ད་དེའི་སྟེང་ལ་གསུང་གི་ཡོད་རེད་བ། དེ་ལྟ་ན་གང་ཟག་གི་བདག་མེད་མི་རྟོགས་པ་ནི་དཔེར་ན་ཕུང་སོགས་ཀྱི་ཆོས་བདེན་པས་སྟོང་པ་ཆོས་ཀྱི་བདག་མེད་དུ་འཇོག་པ་ལྟར་ཟེར། དེ་སུས་འཇོག་གི་རེད་ཟེར་ན་རང་རྒྱུད་པས་འཇོག་གང་ཟག་བདེན་མེད་ཀྱང་གང་ཟག་གི་བདག་མེད་དུ་འཇོག་དགོས་ཏེ། རྒྱུ་མཚན་ཀུན་ནས་མཚུངས་པའི་ཕྱིར་རོ། དེ་ལྟ་ན་གང་ཟག་བདེན་པར་འཛིན་པ་གང་ཟག་གི་བདག་འཛིན་དུ་བཞག་དགོས་རེད་ཟེར། དགོས་ཏེ། ཕུང་སོགས་བདེན་པར་འཛིན་པའི་བདེན་འཛིན་དེ་བདེན་འཛིན་དུ་བཞག་པའི་ཕྱིར། དེ་མ་ཟད་བར་དུ་ཉོན་མོངས་ཐམས་ཅད་ཟད་པར་མི་འོང་བ་དང་ཟེར། ད་གང་ཟག་གི་བདག་འཛིན་མ་ཟད་བར་དུ་ཉོན་མོངས་ཐམས་ཅད་ཟད་པར་མི་འོང་བ་དང་། རེད་བ། ད་ཉོན་མོངས་ཐམས་ཅད་དེ་མ་ཟད་བར་དུ་ཉོན་མོངས་ཐམས་ཅད་ཟད་པར་མི་འོང་བ་དང་། རེད་བ། ད་དེ་འོ་དོ་ཅི་གང་ཐག་རེད། ད་དེ་ལ་ཡང་ང་ཚོས་ཡིན་ད་འདི་ལ་དེ་གསུང་གི་འདུག་བ། དེ་མ་ཟད་བར་དུ་ཟེར་གང་ལ། གང་ཟག་བདེན་པར་འཛིན་པའི་བདག་འཛིན་དེ་མ་ཟད་བར་དུ། རེད་བ། ཉོན་མོངས་ཐམས་ཅད་ཟད་པར་མི་འོང་བ་དང་གསུངས་རེད་བ། ད་ཉོན་མོངས་ཐམས་ཅད་ཟད་པར་མི་འོང་བ་དང་ཟེར་ལབ་པ་ཡིན་ད། ང་རང་ཚོ་ཡིག་ཆ་ལ། རེད་བ། ཁོ་སྔོན་མ་ཉིད་ནས་བཤད་པའི་དགྲ་བཅོམ་གྱིས་སྔོན་མ་ཉིད་ནས་བཤད་པའི་ཉོན་མོངས་ཟད་པ་རེད་བ། སྤང་བ་རེད་བ། བྱས་ཙང་ཡང་ཟད་ཟེར་དགོས་རེད་བ། དེ་སྤང་ཟེར་དགོས་རེད་བ། རེད་བ། ངོ་ཐོག་གི་མངོན་གྱུར་བ་སྤང་བ་རེད་མ་གཏོགས་མ་རེད། དེ་ཡིན་ན་མངོན་གྱུར་བ་དེ་སྤངས་ན་སྤང་བས་ཁྱབ་ཟེར་ཁྱབ་པ་ཁས་བླངས་རེད་བ། མཛོད་ནང་བཞིན། ཁོས་ཅི་ཡང་། རེད་བ། ཡིན་ན་འདི་ལ་གསུངས་གང་ལ། དེ་མ་ཟད་བར་དུ་ཉོན་མོངས་ཐམས་ཅད་ཟད་པར་མི་འོང་བ་དང་གསུངས་པ་རེད་བ། ད་ཉོན་མོངས་ཐམས་ཅད་ཟད་པར་མི་འོང་ན། གང་ཟག་བདེན་པར་འཛིན་གྱི་བདེན་འཛིན་དེ་མ་ཟད་ན། ཉོན་མོངས་ཐམས་ཅད་མ་ཟད། འོ་ན་དེ་ནི་སྔོན་མ་ཉིད་ནས་བཤད་པའི་དགྲ་བཅོམ་གང་ཟག་གི་བདེན་པར་འཛིན་གྱི་བདེན་འཛིན་དེ་མ་ཟད་པ་རེད། ད་མ་ཟད་པ་ཡིན་པ་ཉོན་མོངས་ཐམས་ཅད་མ་ཟད་ཟེར་གང་ལ། ད་ཉོན་མོངས་ག་འདྲ་ཞིག་ཡིན་ན་མ་ཟད་པ་ཁས་བླངས་ན་སྔོན་མ་ཉིད་ནས་བཤད་པའི་ཉོན་མོངས་དེ་མ་ཟད་པ་དེ་མ་སྤངས་པར་ཐལ་ཟེར་གྱི་རེད་བ། ད་ང་ཚོའི་ཡིག་ཆ་བྱས་ན་སྤངས་རེད། གཞན་མའི་ཡིག་ཆ་ཡང་ཁག་ཁག་རེད་དེ། མ་སྤངས་ཟེར་གྱི་རེད་བ། དེ་ཁ་ཟད་པ་མ་རེད་གསུངས་རེད། མངོན་གྱུར་བ་ཟད་པ་རེད་མ་གཏོགས་ཟད་པ་མ་རེད་གསུངས་རེད་བ། རེད་བ། རྗེ་བཙུན་མའི་ཡིག་ཆ་ལ་ད། ཁོ་ཅི་ཡང་མི་དམིགས་ཅི་ཡི་ཉོན་མོངས་སྤངས་ཟེར་ལབ་པ་རེད་བ། དུས་ཅི་ཡང་མི་དམིགས་ཅི་ཡི་ཉོན་མོངས་སྤངས་པ་དེ། ཕྱི་རོལ་པ་དེ་ཚོས་ཁོ་ཅི་ཡང་མི་དམིགས་ཅི་ཡི་ཉོན་མོངས་སྤངས་པ་དེ་མངོན་གྱུར་བ་སྤངས་པ་རེད་མ་གཏོགས་གཞན་མེད་མ་རེད་བ། མངོན་གྱུར་བ་དེ་མེད་པ་རེད་གསུངས་རེད། སྤངས་ཟེར་ལབ་པ་རེད། བྱས་ཙང་ཁོའི་རྒྱུད་ལ། དབུ་མ་རང་རྒྱུད་པ་རང་གི་ལུགས་ལ་ཅི་ཡང་མི་དམིགས་ཅི་ཡི་ཉོན་མོངས་ཨ་ཡོད་ཟེར་ན་མེད་པར་བག་ཉལ་ཚུལ་དུ་ཡོད་མ་རེད། ཁོ་སྤངས་པ་ཡིན་ད། དེ་སྤངས་པ་དེ་མཛོད་ནང་བཞིན་གསུང་གི་ཡོད་རེད། ད་རྗེ་བཙུན་ཡིག་ཆ་ལ་བྱེ་བ་ལོ་ཟླ་ཁུལ་གྱིས། དེང་དག་འདི་ལ་ཡང་ན་ཉོན་མོངས་ཐམས་ཅད་མ་ཟད་ཐམས་ཅད་ཟད་པར་མི་འོང་དང་། གང་ཟག་དང་ཆོས་ལ་བདེན་འཛིན་ཉོན་མོངས་སུ་འཇོག་དགོས་པ་ཡིན་ཏེ། གཉིས་ཀ་ཞི་བ་ལྷའི་ལུགས་ལའང་དེ་འདི་ཉིད་རྣམ་པར་གཞག་དགོས་སོ་ཞེས། ད་དེ་དཔལ་ལྡན་ཟླ་བ་དང་ཞི་བ་ལྷ་གཉིས་ཀ་གཅིག་པ་རེད་གསུངས་ལ། རེད་བ། ད་གང་ཟག་གི་བདག་འཛིན་ད་རྒྱུན་རྟག་ཏུ་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཆོས་ཀྱི་བདག་འཛིན་རུ་བཞག་པ་ལྟར་དུ། གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་གང་ཟག་གི་བདག་འཛིན་རུ་བཞག་པར་བཞག་པ་ཡིན་ལ། སྔོན་མ་ཉིད་ནས་བཤད་པའི་ཉན་ཐོས་དགྲ་བཅོམ་པ་ལྟ་བུའི་གང་ཟག་གི་བདག་མེད་མཚན་ཉིད་ཚང་བ་དེ་ཁྱེད་རང་ཚོས་རྟོགས་ཟེར་གྱི་འདུག་རྟོགས་ཡོད་མ་རེད། མ་རྟོགས་པ་དེ་གང་རེད་ཟེར་ན། མཚན་ཉིད་ཚང་བ་དེ་རྟོགས་པ་ལ་གང་ཟག་བདེན་མེད་དུ་རྟོགས་པ་རེད། དེ་གང་ཟག་གི་བདག་མེད་ལ་ཞོག་པ་རེད། ཕུང་པོ་བདེན་མེད་འཛིན་པའི་བདེན་འཛིན་དེ་བདེན་འཛིན་རུ་བཞག་པ་དང་གཅིག་པ་རེད་ཟེར། ད་བཏང་ཡོང་ད་དེ་ཐག་ཆོད་རེད་བ། ད་བདེ་གཤེགས་མཁྱེན་པའི་འདོད་པ་དེ། དོན་དག་སྙིང་པོ་དེ་ག་རེ་ཅིག་བཀག་པ་གནང་གི་ཡོད་རེད་ཟེར་ན། བདེ་གཤེགས་མཁྱེན་པས་འོག་མའི་འདོད་པའི་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་རྟོགས་ཟིན་གོམས་པ་བྱེད་པ་ལ་བརྟེན་ནས་རེད་བ། འོག་མས་བཤད་པའི་ཉོན་མོངས་ཀུན་བཏགས་སྤངས་ཀྱང་ཉོན་མོངས་དེ་མངོན་གྱུར་བ་སྤངས་པ་མ་རེད་ཟེར་གྱི་སོ་རེད། སྤྱིར་བཏང་ཀུན་བཏགས་ཟེར་གྱི་འདི་འོག་མས་བཤད་པའི་ཉོན་མོངས་ལ་སྦྱར་ན་འགྲིག་གི་མ་རེད་བ། སྤྱིར་བཏང་ཉོན་མོངས་ཀུན་བཏགས་དེ་སྤངས་ཀྱང་ལྷན་སྐྱེས་དེ་སྤངས་པ་མ་རེད་གསུངས་རེད། ད་དེ་ཀུན་བཏགས་སྤངས་པ་མ་རེད་བ། ཀུན་བཏགས་དེ་སྤངས་པ་ལ་བདེན་འཛིན་ཀུན་བཏགས་སྤང་དགོས་ཡོད། ད་བྱས་ཙང་ཁོས་བྱས་དེ་འདྲའི་འོག་མས་བཤད་པའི་རེད་བ། དེ་མེད་པའི་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་དེ་ཙམ་གྱིས་རྟོགས་ཟིན་གོམས་པ་བྱེད་པའི་ཀུན་བཏགས་མ་སྤངས་པ་དང་ལྷན་སྐྱེས་མ་སྤངས་པ་གཅིག་པ་གཅིག་རྐྱང་རེད། སྤངས་ན་སྤངས་མཉམ་རེད་ཟེར་ལབ་ཀྱི་འདུག་ག་ཁོ་གང་ཟེར་ན། བློ་དེ་ཡིས་མཐོང་མ་མཐོང་བའི་སྒང་ལ་ཀུན་བཏགས་སྤངས་ཡོང་གི་ལ། བདེན་འཛིན་ཀུན་བཏགས་སྤང་དགོས་ཀྱི་རེད། དེ་སྤངས་པ་ཡིན་ན། རྟོགས་ཟིན་གོམས་པ་བྱེད་པ་ལ་བརྟེན་ནས་ཡང་བདེན་འཛིན་ལྷན་སྐྱེས་ཡང་སྤོང་ཆོག་གི་རེད། དེ་ལྟར་གཉིས་ཀ་དེ་བློ་དེ་ཙམ་གྱིས་སྤོང་མི་ནུས་པ་གཅིག་པ་རེད་གསུངས། ད་དེའི་སྐབས། ད་གཉིས་པ་དེ་ག་རེ་ཟེར་ན། ཡིག་ས་བཅད་ས་བཅུ་པའི་མདོ་དེའི་ཕྱིར་དྲངས་ནས་ཉན་རང་ལ་ད་སྟོང་པ་ཉིད་རྟོགས་པ་ཡོད་པར་བསྒྲུབས་པ་རེད་བ། ཟིལ་གྱིས་གནོན་མི་ནུས་དང་། ད་དེ་ལ་དེ་ནི་ག་དེའི་སྒྲུབ་པའི་ཁུངས་བསྟན་པ་ཟེར་ས་བཅད་གཉིས་པ་ཅིག་ཡོད་རེད་བ། ཁོ་ཡིན་པ་རེད། ད་གཉིས་པ་ལ་གཉིས་ཟེར། ད་ཡེ་ས་བཅུ་ཡི་མདོ་དེ་ཡི་དུ་སོ་གསུངས་པ་དེ་ལ་ད་ཁུངས་དང་འདྲ་ཞིང་གོ་ལ། ད་ཐེག་ཆེན་གྱི་མདོ་ཡི་ཤེས་བྱེད་འགོད་པའོ་གསུངས། བསྟན་བཅོས་དང་ཐེག་དམན་གྱི་མདོ་ཡི་ཤེས་བྱེད་འགོད་པའོ་ཟེར། ད་ཤེས་བྱེད་གསུམ་འདུག་ག་རེད་བ། ད་ཐེག་ཆེན་གྱི་མདོ་ཡི་ཤེས་བྱེད་འགོད་ཡོད་པ་ལ་ལྷག་པའི་བསམ་པ་བསྟན་པའི་ཞུས་པ་ཚིག་གསར་དུ་དྲངས་པ་ལས། དཔེར་ན་མི་ལ་ལ་ཞིག་གིས་སྒྱུ་མ་མཁན་གྱི་རོལ་མོ་བྱུང་བའི་ཚེ། ད་སྒྱུ་མ་མཁན་གྱི་སྤྲུལ་བ་སྤྲུལ་ཡོང་བ་ལ་རེད་བ། ད་སྤྲུལ་གཞི་དེ་བུད་མེད་དུ་སྤྲུལ་བ་རེད། ད་ཁྱེད་ཆེ་ཙང་ད་རེད་བ། དཔེར་ན་མི་ལ་ལ་ཞིག་གིས་སྒྱུ་མ་མཁན་གྱི་རོལ་མོ་བྱུང་བའི་ཚེ། སྒྱུ་མ་མཁན་གྱི་སྤྲུལ་གཞི་དེ་བུད་མེད་དུ་སྤྲུལ་བའི་ཚེ་མི་ལ་ལ་ཞིག་གིས་ སྒྱུ་མ་མཁན་གྱིས་སྤྲུལ་པའི་བུད་མེད་མཐོང་ནས་ཟེར་ད། འདོད་ཆགས་ཀྱི་སེམས་སྐྱེས་ཏེ་ཟེར་ད། དེ་འདྲ་ཡི་སྤྲུལ་པའི་བུད་མེད་དེ་ལ་སྲེད་པ་སྐྱེས་པ་རེད། དེས་འདོད་ཆགས་ཀྱི་སེམས་བཀྲིས་ནས་ཟེར། འདོད་ཆགས་ཀྱི་སེམས་དེ་ཡིས་བཀྲིས་ནས་འཁོར་གྱིས་འཇིགས་ཤིང་བག་ཚ་སྟེ་ཟེར་བ། སྟན་ལས་ལངས་ནས་སོང་སྟེ། དེ་སོང་ནས་ཀྱང་བུད་མེད་དེ་ཉིད་ལ་མི་སྡུག་པ་ཡིད་ལ་བྱེད་ཅིང་། མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པ་ཡིད་ལ་བྱེད་ཅིང་། ད་མི་རྟག་སྟོང་བདག་མེད་བཞི་ཡི་གནད་དུ་ཡིད་ལ་བྱེད་པ། རིགས་ཀྱི་བུ་དེ་ཇི་སྙམ་དུ་སེམས། མི་དེ་ཡང་དག་པར་ཞུགས་པ་ཡིན་ནམ་འོན་ཏེ་ལོག་པར་ཞུགས་པ་ཡིན་གསོལ་བ། ཟེར་ད་རེད་པ། དེ་བཅོམ་ལྡན་འདས་ལ་གསོལ་བ་རེད་པ་ད། བཅོམ་ལྡན་འདས་གང་བུད་མེད་མ་ཞི་བ་ལ་མི་སྡུག་པ་ཡིད་ལ་བྱེད་ཅིང་། ད་བུད་མེད་མ་རེད་པ། བྱས་ཙང་བུད་མེད་མ་ཞི་བ་ལ་མི་སྡུག་པ་ཡིད་ལ་བྱེད་ཅིང་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པའི་ཡིད་ལ་བགྱིད་པའི་མི་དེ་ཡི་མངོན་པར་བརྩོན་པ་དེ་ནི་ལོག་པར་ལགས་སོ། ད་དེ་རེད་པ། ལོག་པར་ལགས་སོ། མི་དེ་ཡང་དག་པར་ཞུགས་པ་ཡིན་ནམ་འོན་ཏེ་ལོག་པར་ཞུགས་པ་ཡིན། གསོལ་བ་ཟེར། ད་དེ་རབ་འབྱོར་དྲན་བྱེད་མིན་འདྲ་གསོལ་མཁན་དེ། དེ་འདྲ་ལབ་མཁན་དེ་ད། རེད་དེ་ད་ད་ལྟ་དེ་ལབ་མཁན་དེ་མི་དེ་ཡི་མངོན་པར་བརྩོན་པ་དེ་ནི་ལོག་པ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་གསུངས་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ལ་ད་རིགས་ཀྱི་བུ་འདི་ལ། དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་ཁ་ཅིག་མ་སྐྱེས་ཤིང་མ་བྱུང་བའི་ཆོས་རྣམས་ལ་མི་སྡུག་པ་ཡིད་ལ་བྱེད་ཅིང་། གལ་སྲིད་བུད་མེད་རུ་མ་སྐྱེས་ཤིང་བུད་མེད་དུ་